མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་ཡོངས་དང་ཧི་མ་ལ་ཡའི་རི་རྒྱུད་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཆ་ནས་བཀྲ་ཤིས་བདེ་ལེགས་དང་ས་ག་ཟླ་བ་བཟང་། ད་དམིགས་བསལ་གྱི་ད་རིང་གི་བརྙན་ཐུང་དེ་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ནིའུ་ཡོག་དང་ནིའུ་ཇར་སི་ལ་གནས་སྡོད་བྱེད་མཁན་ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་གྲོགས་པོ་མང་པོ་ཅིག་ལ་ཁ་སང་ངེད་ཀྱིས་ལབ་རྒྱུ་བྱུང་ཡོད་མ་རེད། གང་ཡིན་ཟེར་ན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཞབས་སོར་ཁ་སང་དེ་ལ་ཚེས་པ་8་ཉིན་མོ་དང་འཁོད་པ་རེད། སྟབས་བདེ་བོའི་ངང་ལ་ཨ་ནི་དེ་ལ་ནི་རྣམ་པ་ཚོ་སྤྲོ་བོ་གནང་རོགས་བྱེད། ད་དེ་ཁྱབ་བསྒྲགས་བྱེད་མ་ཐུབ་པ་དེ་ག་འདྲས་ཞིག་བྱུང་བ་རེད་ཟེར་ནས་ཞུས་པ་ཡིན་ན། ནིའུ་ཡོག་ས་ཆ་རྩིས་ཆེན་ཚོགས་པའི་རྒྱུན་ལས་སྐབས་17་གྱི་ངོས་ནས་ཨ་ནི་ཕོ་བྲང་ལ་འདུག་བྱས་ནས་ཞལ་པར་ཕུལ་བྱས་ནས་ཨ་ནི་ཕེབས་བསུ་གཟབ་རྒྱས་ག་འདྲས་ཞུ་དགོས་ས་རེད་ཟེར་ཡར་ཞུས་འོང་དུས། ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་སློབ་མ་སློབ་འབངས་ཡོངས་ལ་དེ་ནི་ཐུགས་བརྩེ་བ་ཆེན་པོའི་གི་སྒོ་ཐོག་ནས་དགོངས་པ་བཞེས་བསྡད་མཁན་གྱི་བླ་མ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོང་གིས་ནིའུ་ཡོག་དང་ནིའུ་ཇར་སི་ལ་གནས་སྡོད་བྱེད་མཁན་ཚང་མ་དེ་ནི་དཔེ་མ་སྲིད་པའི་བྲེལ་བ་འཚུབ་འཚུབ་དང་ལས་ཀ་མང་པོ་ཡོད་བསྡད་པའི་གི་མི་ཆགས་བསྡད་དུས་ཨ་ནི་དེ་གས་ལ་དཀའ་ངལ་ཡོང་གི་རེད། ཨ་ནི་དཀའ་ངལ་ཡོང་དུས་ག་ནི་ཨ་ནི་ཅིག་ཁྱབ་བསྒྲགས་བྱས་ནས་དེ་ནས་མི་མང་ལ་དཀའ་ལས་སྤྲད་མི་དགོས་གསུངས་ནས་རིན་པོ་ཆེ་གིས་དེ་འདྲས་བྱས་ནས་དགོངས་པ་གསུངས་པ་རེད། དེ་དགོངས་པ་གཞིར་བཟུང་གསུངས་པ་རེད། དེ་གསུངས་པ་གཞིར་བཟུང་གིས་ད་ཅིག་ང་ཚོའི་དོན་དག་གཙོ་བོ་དེ་བླ་མའི་དགོངས་པ་སྒྲུབ་དགོས་ཀྱི་ཡོད་རེད། མི་མང་ལ་ཨ་ནི་དཀའ་ངལ་སྤྲད་ཉན་གྱི་ཡོད་མ་རེད། ད་དེ་འདྲས་ཅིག་གི་རྒྱུ་མཚན་གཉིས་ལ་བརྟེན་ནས་ཨ་ནི་ནིའུ་ཡོག་ས་ཆ་རྩིས་ཆེན་ཚོགས་པ་སྐབས་17་གྱིས་ང་ལ་དེ་ནས་བི་ཌིའོ་བཟོས་པའི་སྐབས་ལ་ཁྱེད་རང་ཨ་ནི་ཅིག་ཁྱབ་བསྒྲགས་བྱེད་མ་ཡོང་གསུངས་པ་རེད། ང་ཁྱབ་བསྒྲགས་བྱེད་ཆོག་གི་ཡོད་མ་རེད། དེ་འདྲས་ཡིན་དུས་ག་ནས་ཨ་ནི་ངའི་གྲོགས་པོ་དང་དགའ་བོ་ཉེ་པོ་ཟེར་དགོས་རེད། ངའི་ཡུ་ཊུབ་དྲ་རྒྱ་ཡོད་རེད། དེ་ཚོ་སྒང་ནས་དེ་འདྲས་རིན་པོ་ཆེ་ཕེབས་ཀྱི་ཡོད་པ། ཨ་ནི་གནམ་ཐང་དེ་འདྲས་ལ་ཕེབས་ཀྱི་ཡོད་པ། དུས་ཚོད་དེ་འདྲས་ལ་ཕེབས་ཀྱི་ཡོད་པ་ཞུ་རྒྱུ་ཅན་ནས་བྱུང་ཡོད་མ་རེད། དེ་ནས་བྱུང་མེད་དུས་ག་ནས་མང་པོ་ཅིག་ཕེབས་བསུ་ལ་བཅར་དགོས་དྲན་བསྡད་མཁན་ཚོ་ཕེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་དེ་ནས་དགོངས་དག་ཞུ་ཡ་ཡིན། ཨ་ནི་མ་ཚད་པའི་ཁ་སང་བརྙན་ཐུང་དེའི་ནང་ལ་རྣམ་པ་ཚོ་ལ་ངས་ག་རེ་ཞུས་ཡོད་པ་རེད་ཟེར་ན། རིན་པོ་ཆེ་གི་མཇལ་ཁ་ད་བཅར་མཁན་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་བཅར་དགོས་བསམ་མཁན་མང་པོ་ཅིག་ཡོད་རེད། ཁ་ཤས་ཡང་ཅིག་དོན་དག་ཆེན་པོ་གི་ཅིག་ཕྱག་མོ་གསུང་བརྟག་ཞུ་དགོས་མཁན་དེ་འདྲས་ཡོད་རེད། ཨ་ནི་བསྔོ་རྟེན་སྐྱབས་རྟེན་ཕུལ་དགོས་མཁན་ཡོད་རེད། སྤྱིར་བཏང་ནམ་རྒྱུན་ཡིན་ན་བསྔོ་རྟེན་དང་སྐྱབས་རྟེན་རིན་པོ་ཆེ་འདི་ལ་མ་བཞུགས་ན་ཡང་རྒྱ་གར་ལ་བཞུགས་བསྡད་པའི་སྐབས་ལ་ཡང་ནིའུ་ཡོག་ས་ཆ་རྩིས་ཆེན་ཚོགས་པ་གི་རྒྱུན་ལས་སུ་འདྲ་ཅིག་ལ་ཨ་ནི་ཞུས་བཞག་པ་ཡིན་ན་འགྲིག་གི་ཡོད་རེད། ཁོང་རྣམ་པ་ཚོ་གིས་རོགས་པ་གནང་གི་ཡོད་རེད། ཨ་ནི་ད་ལྟ་རིན་པོ་ཆེ་འདི་ལ་ཕེབས་དུས་ཨ་ནི་ཁྱེད་རྣམ་པ་ཐད་ཀར་བཅར་ནས་ཨ་ནི་དེ་ཚོ་སྐྱབས་འཇུག་ཞུ་ཆོག་གི་ཡོད་རེད། བསྔོ་རྟེན་སྐྱབས་རྟེན་ག་རེ་ཕྱག་མོ་གསུང་བརྟག་ཚང་མ་ཞུ་ཆོག་གི་ཡོད་རེད། ཡིན་ན་ཡང་ད་རིན་པོ་ཆེ་དགུང་ལོ་བགྲེས་པ་ཡིན་པ་དང་ཨ་ནི་ད་ལོ་སྤྱིར་བཏང་དམིགས་བསལ་གྱི་མཛད་རིམ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྐུ་ངལ་གསོ་ལོང་ཞེ་དྲག་མེད་བསྡད་པ་ཅིག་རེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྒང་དེ་ལ་ང་རང་ཚོ་ནིའུ་ཡོག་ས་ཆ་རྩིས་ཆེན་ཚོགས་པ་སྐབས་16་གི་ང་རང་རང་རྒྱུན་ལས་ཡིན་པའི་སྐབས་དེ་ལ་ཨ་ནི་དེའི་སྐབས་ལ་རིན་པོ་ཆེ་ཕེབས་རེད། ཕེབས་དུས་སྒང་ནས་དམིགས་བསལ་གྱི་དེ་ནས་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་ཁོང་རྣམ་པ་ལྷན་འཛོམས་ཐོག་ནས་ཨ་ནི་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། ང་རང་རང་གིས་ག་རེ་བཀའ་འདྲི་ཞུས་པ་ཡིན་ཟེར་ན། ང་རང་ཉམས་མྱོང་མེད་པ་དང་། ཨ་ནི་བྱེད་སྟངས་མ་ཤེས་མཁན་མི་ཅིག་སློབ་སྦྱོང་མེད་ཅོག་ཅིག་ཡིན་སོང་དུས། ཨ་ནི་ག་འདྲས་བྱེད་དགོས་རྩ་ནས་ཤེས་ཀྱི་མི་འདུག་ཨ་ནི་ཁྱེད་རྣམ་པ་ཚོ་ལ་དངོས་གནས་དད་པ་དང་། ཨ་ནི་ཡིད་ཆེས་བརྟན་པོ་ཡོད་བསྡད་མཁན་གྱི་སློབ་མ་ཅིག་ཡིན། དེ་ནས་རིན་པོ་ཆེ་ལ་དེ་ཞུས། དེ་ནས་ག་འདྲས་བྱས་ནས་བྱེད་དགོས་ནས་ཁྱེད་ལ་ཞབས་ཞུ་ག་འདྲས་ཅིག་དགོས་ཀྱི་འདུག་ཟེར་ཡར་ཞུས་ཡོང་དུས། ཨ་ནི་ཁོང་གིས་དེ་དུས་ག་རེ་བཀའ་གནང་སོང་ཟེར་ནས་ཞུས་པ་ཡིན་ན། ང་རང་རྒྱ་གར་ནས་ཚུར་ཨ་རི་ལ་ཡོང་བའི་སྐབས་ལ་ཨ་ནི་ཉི་མ་ལྔ་དྲུག་དེ་འདྲས་ཅིག་ངལ་གསོ་རྒྱག་དགོས་ཀྱི་འདུག་དེ་གསུངས་པ་རེད། ཨ་ནི་དེ་ཡིན་དུས་ག་ནི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་ཕེབས་ལོང་མེད་པ་དང་མི་མང་པོ་ཅིག་མཇལ་ཁ་བཅར་བ་དང་དེ་ནས་སྐུ་ངལ་འོ་བརྒྱལ་བཟོ་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཁ་སང་བརྙན་ཐུང་སྔོན་མ་དེ་ནང་ལོགས་ལ་མཇལ་ཁ་ག་དུས་ཡོད་མེད་དེ་ཨ་ནི་རྣམ་པ་ཚོ་ལ་དེ་ཚོ་ཁྱབ་བསྒྲགས་བྱེད་ཡོང་གི་ཡིན་ཟེར་ངས་ཞུས་ཡོད་རེད། ཡིན་ན་ཡང་ད་ཁ་སང་རིན་པོ་ཆེ་ཕེབས་པ་རེད། ད་རིང་མི་50་ཙམ་ཅིག་དེ་འདྲའི་མཇལ་ཁ་བཅར་ཚར་ཤག་དངོས་གནས་བྱས་པ་ཡིན་ན་མི་མང་ཚོ་གིས་འགན་ཅིག་འཁྱེར་དགོས་ཀྱི་རེད། ང་རང་རྩ་ཆེན་པོ་རེད་དོ། བླ་མ་རྩ་ཆེན་པོ་རེད། དེ་ཧ་གོ་དགོས་ཀྱི་ཡོད་རེད། བླ་མ་རྩ་ཆེན་པོ་ཡིན་ན་དེ་ལ་དེ་ནས་ཨ་ནི་སྐུ་ངལ་འོ་བརྒྱལ་ཡོང་གི་རེད་ཟེར་ཉི་མ་ཁ་ཤས་ཅིག་ངལ་གསོ་རྒྱག་ཡག་གི་གོ་སྐབས་ཏན་ཏན་ཕུལ་དགོས་ཀྱི་ཡོད་རེད། དེ་ནི་ང་རང་ཚོ་མི་ཟེར་ཡ་དེ་གི་རྨོངས་པ་ཡིན་སོང་དུས་ཤེས་ཀྱི་མི་འདུག་ང་དང་ང་འདྲ་བོ་རྐྱང་རྐྱང་རེད་ཚར་དུས། ད་ཡིན་ན་ཡང་སང་ཉིན་ད་མཇལ་ཁ་ཡོད་ས་མ་རེད། མེད་པ་འདྲ་ཅིག་རྩིས་བཏང་། གནངས་ཉིན་གང་ཨ་ནི་གུ་རུ་འབུམ་ཚོགས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་འཚོགས་ཡ་རེད། ཨ་ནི་དེ་ནས་གཞེས་ཉིན་གང་ རིན་པོ་ཆེ་སྐུ་སྨན་ཅིག་གསོལ་ནས་དགུན་ཉིན་གང་ནས་ཨ་ནི་དཔལ་ལྡན་རྩེ་ཆེན་ཀུན་ཁྱབ་གླིང་ལ་སྤྱན་རས་གཟིགས་ཀྱི་དབང་ཁྲིད་ལུང་དེ་འདྲ་ཉི་མ་དགུ་ཙམ་ཅིག་ལ་གནང་གི་ཡོད་ས་རེད། འོ་དེ་འདྲ་ཡིན་དུས་སྒང་ནས་དེའི་སྐབས་དེ་ལ་ཨ་ནི་མི་མང་རྣམ་པ་ཚོ་ག་རེ་བཀའ་འདྲི་ཞུ་དགོས་ངེས་ཡོད་ན། ཕྱག་མོ་ཞུ་དགོས་ན། གསུང་བརྟག་ཞུ་དགོས་ན། བསྔོ་རྟེན་ཕུལ་དགོས་ན། སྐྱབས་རྟེན་ཕུལ་དགོས་ན། ཨ་ནི་རྣམ་པ་ཚོ་བཅར་བ་ཡིན་ན། ཨ་ནི་བཅར་ན་འགྲིག་གི་ཡོད་ས་རེད། ཉི་མ་རེ་རེ་ལ་ཆུ་ཚོད་2་རེ་ཙམ་ཅིག་མཇལ་ཁ་ཡོད་ས་རེད། དེ་ཡང་སྔ་དྲོ་ཡིན་ས་རེད། ཉིན་གུང་རྒྱབ་ནས་ཕར་ཡོད་ས་མ་རེད། འོ་དེ་ཡིན་དུས་དེ་ནས་རྣམ་པ་ཚོ་ག་འདྲ་བྱས་ནས་བཀའ་འདྲི་ཞུ་གི་ཞུ་གི་དེ་འདྲ་བཅར་བ་ཡིན་ན་འགྲིག་གི་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་ག་ནས་ཚང་མ་ལ་ཨ་ནི་ཕན་ཐོགས་པའི་རེ་བ་དེ་འདྲ་ཞུ་གི་ཡོད། ཨ་ནི་སང་ཉིན་ས་ག་ཟླ་བའི་ཚེས་པ་10། སྤྱི་ཟླ་5་པའི་ཏ་རིག་30། གཟའ་མིག་དམར་རེད་བ། དེའི་ཉིན་མོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གལ་སྲིད་ཕེབས་མ་ཐུབ་མཁན་ཚོ་ཡུལ་གྲུ་གཞན་ནས་ཡིན་ན་ཨ་ནི་ཅིག་ས་སྐྱ་རྩེ་ཆེན་ཨེ་སོ་སི་ཨེ་ཤན་ཨིན་ཟེར་ཡ་དེ་གི་ཡུ་ཊུབ་གི་ཐད་གཏོང་ཐོག་ནས་ཨ་ནི་རིན་པོ་ཆེ་གི་མཛད་རིམ་དེ་ཚོ་མཇལ་ཐུབ་ཀྱི་རེད། ཨ་ནི་དེ་ཚོ་ཚང་མ་ཅིག་གྲ་སྒྲིག་བྱེད་མཁན་དེ་ང་རང་རང་ཆགས་ཀྱི་ཡོད། ཨ་ནི་ང་རང་ཉམས་མྱོང་མེད་སོང་དུས་ཡག་པོ་ཞེ་པོ་དེ་ཡོང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གང་ཐུབ་ཐུབ་ཅིག་བྱེད་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། མཐའ་མའི་མཐའ་སྡོམ་དེ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡོད།